ཧ་ལོ། ཨ་ནི་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས་ར་ཚང་མ་ལ། ཨ་ནི་ད་ཞོགས་ཀས་ད་རིང་ཞོགས་ཀས་ང་ཁ་སང་ང་བི་ལོག་བླུག་ཡ་རག་མ་སོང་། སྐད་ཆ་ཡག་པོ་བླུག་ཡ་རག་མ་སོང་ད། ཨ་ནི་ད་དེ་ད་རིང་གི་ད་བི་ལོག་བླུག་ག་བསམ་སོང་ར། བླུག་ཡ་ཡང་དེ་འདྲ་ག་ཡོད་མ། ད་ནི་ད་རིང་ཉི་མ་ནང་ཁ་ཁ་ཆགས་ཀྱི་འདུག་ག་འདྲ་ཆགས་ཀྱི་འདུག་ར། ཨ་ནི་སྟོན་གྱི་བྱུང་གོ། འོ་ཡང་དེ་འདྲ་འདྲ་བོ་རེད་ར། ཨ་ནི་ཞོགས་ཀས་སྔ་པོ་ར། Good morning ཚང་མ་ལ། ཨ་ནི་དེ་ཛ་ཡ། Good morning say, good morning. Good morning. བཀྲ་ཤིས་བདེ་ལེགས་ག་བ། བཀྲ་ཤིས་བདེ་ལེགས། གང་ཟ་གི་ཡོད། Breakfast ལ་ད། Breakfast. Breakfast. ང་ད་རིང་གང་ཟ་གི་ཡོད། མོ་གི་སྐྲ་དེ་ནམ་རྒྱུན་ང་གཉིས་བསྡམས་བཏང་གི་ཡོད་ར། ངས་ཁ་སང་ཨོན་ལའིན་ནས་ལག་པར་དཀར་པོ། ནམ་རྒྱུན་ལག་པར་ཆུང་ཆུང་མང་པོ་ཉོ་གི་ཡོད། ཨ་ནི་ལག་པར་དཀར་པོ་ཨེ་འདྲ་ཉོས་ཡིན་པ། དེ་རྒྱུ་ཆ་དཔེ་ཡག་པོ་འདུག་ཤ་མེད། ད་རྒྱུ་ཆ་དཔེ་ཡག་པོ་འདུག་ཤ་མེད། ཉོས་བཞག་ཡོད་པ། འདི་ལག་པར་དེ་ཉོས་ནས་ངས་སྐྲ་གཉིས་བསྡམས་འགྲོ་གི་ཡོད། ད་མོ་སྐྲ་རིང་པོ་ཆགས་ནས་སྐྲ་གཉིས་བསྡམས་འདུག་ག་སྐྲ་འདྲ་ཞིག་ནས་རིང་པོ་ནས་ད། ཨ་ནི་མེམ་གྱིས་སྐྲ་ལྷག་ཤིག་ན་སྐྲ་ལྷག་རོགས་བྱེད་གཉིས་ལབ་ས་ར། ཨ་ནི་ཨེ་འདྲ་རིང་པོ་ཞིག་བསྡམས་ན་ཨ་ནི་ད་རྭ་ཅོ་འདྲ་བོ་ཆགས་ནས་མེ་སྤུ་གུ་གཞན་པ་དེ་ཚོ་ལ་ཡ་ཏིས་དཀའ་ལས་འདྲ་བོ་སྤྲད་ཀྱི་ཡོད་ཀྱི་ར་འགྲོ་ལ་ནི་མེ། འོ་ཅིག་ག་རེ་དཀའ་ལས་འདྲ་བོ་སྤྲད་ཀྱི་ཡོད་ན་ང་ཧ་མ་གོ་གི་མེམ་དེ། ཨ་ནི་སྐྲ་ཨེ་འདྲ་ག་ལ་གི་རེད། ལྷ་མ་འདྲ་བོ་ལྷག་ཐུབ་ན་ཨ་ནི་ལྷ་མ་ལྷག་རོགས་བྱེད་ས། ཨ་ནི་ཧོ་ཡ་ལ་ཡིན་པ་ད། ཨ་ནི་ངས་ལྷ་མ་ལྷག་གི་ལྷ་མ་ལྷག་ཡིན་པ་ད་རེད། ཨ་ཡོ་མི་ཚེ་ནང་ག་ཚོད་ལྷ་མ་ལྷག་མ་བྱུང་མེད། ཡིན་ན་ད་བུ་མོ་སྤུ་གུ་སྐྱེས་ས་ན་སྤུ་གུ་བུ་མོ་སྐྱེས་ན་ད་དེ་ཚང་མ་ཤི་ངོ་ད་ལྷ་མ་ལྷག་ཡ་དང་སྐྲ་བཟོ་ཡ་དང་ར། ངས་ལྷ་མ་གཅིག་ལྷག་ཡ་ར། ངས་སྟོན་ངོ་ལ་ག་འདྲ་ཆགས། ངས་དྲན་ཐོ་ཡག་པོ་ཆགས་མ་སོང་མེད། སྙིང་རྗེ་ཞེ་ན་ཚ་བོ་དཔེ་ཆགས་སོང་མེད། ད་ང་ཕ་ཆོས་སའིད་ལ་ཨམ་ཆུང་ཡོད་ར། ཨམ་ཆུང་གི་ཕ་ཆོས་རྡོ་རྗེ་དབང་མོ་གི་སྐྲ་དེ་འདྲ་ཡག་པོ་ལྷག་གི་རེད་མེད་མོ་གི། ཉི་མ་ལ་མོ་ཅེ་ཊེ་ནིང་སྐུལ་འགྲོ་དུས་ག་ལ་མོ་གིས་འདྲ་བྱིན་དཔེ་ཡག་པོ་བསྡམ་གི་ར། ཨ་ནི་ད་ང་མོ་འགྲམ་ལ་ད་ལྟ་གདམ་ག་འགྲོ་གི་ཡིན། ཨ་ནི་ང་མོ་འགྲམ་ནས་དེ་སྦྱང་དགོས་འདུག་ཤ་ར་སྦྱང་གི་ཡིན། ཁ་ཆེ་ན་རྟག་པར་མོ་འགྲམ་ལ་གདམ་ག་ཁྲིད་རོགས་ན་འགྲིག་གི་མ་ར། སོ་སོ་སྦྱང་དགོས་ར། ང་མོ་འགྲམ་མོ་ལ་ལབ་རོགས་བྱེད་ལ་མོ་འགྲམ་སྦྱང་གི་ཡིན། ད་ལྟ་ངས་ག་འདྲ་བསྡམས་ཡིན་ངས་སྟོན་དགོས་ལ། ནོ། ཨོ་སྐྲ་དེ་འདྲ་ཆགས་སོང་ད་མོ་ཞིག་མེད། དེ་ཚོ་ཚང་མ་དཔེ་ལུས་ཆགས་ཡོད་དོ་མེད། དེ་ཚོ་དང་སྙིང་རྗེ། སློབ་གྲྭ་སླེབས་སླེབས་བར་དུ་བུད་ས་རེད་མེད། འོ་ཞེ་ད་ང་ཕ་ས་འགྲོ་དགོས་འདུག་ཤག་ཧུའི། ཁྱེད་ནི་མགྱོགས་པོ་མགྱོགས་པོ་རེ་རེ་ཊི་ཕིན་དེ་ཚོ་པེག་བྱེད་དགོས་ར། ང་ཕ་བན་ཁྲིད་དགོས་མེད་སྐྲ་སོགས་ག་འོ་ཞེ་ང་མགྱོགས་པོ་མགྱོགས་པོ་བྱེད་དགོས། ངས་སྟོན་གྱི་བྱེད་ག་ག་ཆགས་ཡོད། ཧ་ལོ། ཨ་ནི་ད་ང་ཚོ་རེ་ཌི་ཆགས་ཚར་ཡིན། ཨ་མ་བུ་མོ་ཐོན་ཡིན་ཟེར། ད་ལྟ་ཆུ་ཚོད་ཕྱེད་ཀ་འདུག་ཤག་མགྱོགས་པོ་མགྱོགས་པོ་ད་ཕར་འགྲོ་གི་ཡིན། ཨ་ནི་སྐྲ་བཟོ་གི་ཆུང་ཆུང་ད་གང་ནས་ད་དེ། བཱའི་བཱའི་ཆུང་ཆུང་ཨ་མ་ལ་འོ་ལ། མོ་ཁོ་ལ་བྷི་རེག་ཕ་སི་ཊི་སྤྲད་ཚར། ཆུང་ཆུང་ལ་བྷི་རེག་ཕ་སི་ཊི་སྤྲད་ཚར་ཡ་ལ་བྷི་རེག་ཕ་སི་ཊི་སྤྲད། ད་རིང་གནམ་གཤིས་དེ་འདྲ་ཡག་པོ་འདུག་མེད། ད་ང་མགྱོགས་པོ་མགྱོགས་པོ་ཟ་ཡ་སྐྱེས་ནས་ཚུར་སླེབས། ནང་ཡག་ཐལ་པོ་ཅག་ཆི། པོ་ཅག་ད་ཚང་མ་ཅན་བྱས་ཡིན་པ། ཧོ་ཡ་ཡ་ནི། ཨ་མ་གནམ་གཤིས་ཐང་པོ་དེ་ཉི་མ་ཤར་ནས་མེད། ད་ལྟ་ཨ་མ། ད་ལྟ་ཁ་ལ་ཤའི། ང་། ཨ་མ་གི་ད་ལྟ་པི་ཛ་ཤོག་གི་ལ་སོ། དགོང་དག་པི་ཛ་སོ། དང་པོ་ནི་ང་ལ་པི་ཛ་སོ་པི་ཛ་སོ་ལབ་དེ་མེད། པི་ཛ་པི་ཛ། རྒྱུགས་ཤེས་ག་བ་རྒྱུགས་ཤེས་ག་བ། तो जाओ अम्मा, please, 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 इसको केस बना देना। Please, please. Look here. ཨོ། དེ་ཛ་ཡ་གི་ད་སྐྲ་བཟོ་དེ་རེད་དེ་ན། ད་གིན་ངས་བཟོ་རྒྱུ་དེ་དཔེ་འདི་ཆགས་ས་མ་ནི་तेल लगाए पूरा निस्केर रहेछ नि। बिच बिचमा यस्तो निस्केर त तेल लगाइदिने नि। च्याप च्याप भइरहेछ तेलले हेर्न बिचरा। यति बेसी तेल लाउनु पनि पर्दैन। हो। बनाएन आम्जु। त्यहाँदेखि बिच बिचमा केशहरू निस्किएर हो। अनि लास्टमा रिस उठेर तेल भक्कु लगाइदिएको नि। हे, ओइ। सिधा बस्छ है, प्लिज। ཙུ་གུ་དེ། ད་དེ་ང་དགོང་དག་པན་སྦྱང་དགོས་འདུག་མེད། དུ་ཅོག་མོ་ཁ་ལི་ཊའིམ་ལ། ཙུ་གུ་དེ་ད། ད་དུ་ཅོག་མོ་ཡི་ལྷ་རྒྱུ་སྐྲ་ཡིན་དེ། ངས་ཤི་ད། ཞེ་ན་ལ། བ་ར་གན་ད་དུས་ཊའིམ། དུ་ཅོག་མོ་ཁ་ལ་སྣུམ་གི། ཧབ་ཏ་ཅིག་སྣུམ་ཚང་མ་ད་རིང་བྱུག་གིན་འགྲོ་འདུག་ས་མེད། ཨ་ནི་སྐྲ་ཚང་མ་ཐོན་དེ་གི་དང་ནི་སྣུམ་མ་བྱུག་ན་ནི་ཁ་ཆུག་རུ་བྱེད་ཡ་མི་འདུག་ཐབས་ཤེས་མི་འདུག་མེད། སྙིང་རྗེ་མོ་ཆགས་སྐྲ། ཨ་མེ་ཌམ། अब त सुन्दरी देखेँ त, निधार कम त ठुलो छैन फेरि मेरो छोरीको। ଛି, ଛି, ଛି। སྐྲ་སྟོན་དང་། ལག་པ་སྟོན་དང་། ཨ་མ་ག་འདྲ་ཡག་པོ་ལགས་སྐྱེ་བ་ཟེར་བ། ད་མི། ལག་པ་བཱའི་བཱའི་བྱེད་དང་། བཱའི་བཱའི། ཨེ་འདྲ་བྱེད་དང་། ཨ་ཡོ། ཨ་མ་བུ་མོ་དུ་དང་། ཨི་ཀ་ད་ཨ་མ་བུ་མོ། ཨ་མ་བུ་མོ་རེད། འགྲིག་སོང་། འགྲོ་ཐུབ་ཀྱི་ཡོད། ཡག་པོ་བྱས་འཇུ་ཨ་ན། བཱའི་བཱའི། ག་ལེ་ག་ལེ་འཇུ། ཡ་ལྟད་མོ་ག་པར་འགྲོ་རེད། འགྲོ་སོང་རྗེས། ད་ང་དེ་སེ་ར་དགོན་པ་སླེབས་ཚར་སོང་ར། ཨ་ནི་ཨ་ཁུ་ལ་ཕོན་བྱས་ས་ར། ཨ་ནི་རིན་པོ་ཆེ་བཞུགས་འདུག་དེ་མ་ཅིག་སྐད་ཆ་དྲི་རོགས་བྱེད་ལབ་ས་ར། ཨ་ནི་ང་ད་མགྱོགས་པོ་མགྱོགས་པོ་ཡར་སེ་ར་དགོན་པ་ཡར་འགྲོ་གི་ཡོད། ཨ་ནི་རིན་པོ་ཆེ་བཞུགས་འདུག་བཞུགས་མི་འདུག་ར། དེ་མ་ཅིག་ཡག་པོ་བྱས་ནས་སྐད་ཆ་དྲིས་བྱེད་ཀྱི་ཡིན་ར། ཨོ་ཡ། ཐེང་ཀིའུ་ཆོ། ད་མགྱོགས་པོ་སླེབས་མ་ཁ་ལས། ཨ་མ་ཏེ་སི་ལེ། བླ་མ་འདི་ཚེ་རིང་རིན་པོ་ཆེ་བཞུགས་ཡོད་ན། རིན་པོ་ཆེ་བཞུགས་ཡོད། ཡོད་མ་རེད། བཞུགས་ཡོད། ལ། རིན་པོ་ཆེ་གཅིག་ལ། རྡོ་རྗེ་གདན། ག་པར། རྡོ་རྗེ་གདན། རྡོ་རྗེ་གདན། བཞུགས་སྟེགས་ལ་ཡོད། ལགས་སོ་ལགས། སྐྲ་ཕུད་ཞུ་དགོས་ཡ་སྤུ་གུ་གི། སྤུ་གུ་གི་སྐྲ་ཕུད་ཞུ་དགོས་ཡ། ཨ་ལས་ནི། ཨོ་དེ་བཞིན་ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་ཆེ། རིན་པོ་ཆེ་ཞུ་མི་འདུག་ཤག་རིན་པོ་ཆེ་རྡོ་རྗེ་གདན་ཕེབས་ཡོད་རེད་ཟེར་ར། ཨ་ནི་འོ་དེ་བཞིན། ད་ང་ཨ་ཁུ་ལ་ཕོན་བྱེད་ཤག་ད་ཨ་ཁུ་ལ་ང་ཚོ་ཌའི་རེག་ནོར་དགོན་པ་འགྲོ་གི་ཡོད་ཟེར་ར། ཨ་ནི་ནོར་དགོན་པ་ཕྱིན་ན་སེ་ར་དགོན་པ་གཅིག་པ་ར། སེམས་པ་ཁེ་ར། ཨོ་ཡ། ཨ་ཡེ་ཐེང་ཀིའུ་ཆོ། ཨ་ཁུ་ལ་ཕོན་བྱེད་ཀྱི། དེ་ཅི་རྣམ་པ་ལས་ས་ས། ཨ་སུ་རྣམ་ཐོག་རེད། ངའི་བུ། ངའི་བུ། ད་ང་མོ་ཊ་ལ་འགྲོ་དེ་ཡོད། ང་ཚོ་ཌའི་རེག་འདི་ནས་སེ་ར་དགོན་པ་འགྲོ་ཡ་ཡིན་པ། སེ་ར་དགོན་པ་ཟེར་དགོངས་དག་པོ་ཆེ། ནོར་དགོན་པ་འགྲོ་ཡ་ཡིན་པ། ཨ་ཡེ་ཐེང་ཀིའུ་ཆོ། ད་ནོར་དགོན་པ་ལ་རིན་པོ་ཆེ་བཞུགས་ཡོད་མེད་མེད། ག་འདྲ་ཡིན་ན་ད། ཨེ་ནས་ཨེ་ནས་འགྲོ་ད། ག་ཉོས། ད་ཨ་མ་ཕ་གི་ཚོང་ཁང་འགྲོ་ད་ནི་ཡ་ཉོ་ག་ཨ་ནི་ད་ང་ཚོ་བསྟན་འཛིན་ལྷུན་པོ་ཨ་སུ་ནང་ལ་འགྲོ་དགོས་རེད་ར། ཞོ་གཅིག་ཁྱེར་ཤོག་ད། ཨོ་ཡ། ཨ་ནི་བསྟན་འཛིན་ལྷུན་པོ་ཨ་སུ་རྩ་ལ་འགྲོ་དགོས་རེད། ཨ་སུ་ནང་ལ། ओ मेरो छोरा, मेरो कान्छा छोरा, मेरो दिदीको छोरा हो। आज चिन्डे गर्ने हो नि, यसको केश काट्ने हो कि। 1 वर्ष। अनि 1 वर्षमा अब रिम्बुछेलाई भनेर हो, अनि आज चिन्डे पारिदिने नि। ए, चिन्डे पार्नु मेरोमा आएको नि, यो चिन्डे पार्नु है। है। ད། ཨ་སུ་ནང་ལ་འགྲོ་དགོས་རེད། ཨ་ཡོ། ང་ཚོ་ད་ལྟ་སེ་ར་དགོན་པ་རིན་པོ་ཆེ་བཞུགས་མི་འདུག་ར་ན། ང་ཚོ་ད་ཆུ་ཚོད་དང་པོ་ཟིན་མ། ཨ་ནི་གངས་རིན་པོ་ཆེ་མཇལ་གྱི་རེད་ཟེར་ར། འདི་དགོན་པ་ལ། ང་ཚོ་ཆུ་ཚོད་དང་པོ་ཟིན་མ་དགོན་པ་འགྲོ་ཡ་རེད། འདི་ཞུ་བར་ཐག་ང་ཚོ་ནང་ལ་བསྡད་ཀྱི་ཡིན། ཨ་མ་དང་ཨ་ཁུ་ལ་ཁོང་ཚང་མ་ཉོ་ཆ་རྒྱག་ག་འགྲོ། ངས་སྟོན་གྱི་ཆོག་ཀ་ཉོ་ག་སླེབས་ཡིན་པ། ཀ་ཀ་ཡན་འདྲ་དེ་ཞིམ་པོ་རེད། ཀ་ལི་ལོ་མེ། ནང་ལ་ཀ་ཀ་ཡིན། ཨ་མ་དང་ཨ་ཁུ་ལ་ཉིན་གུང་ཁ་ལག་བཟོ་ཡ་གྲ་སྒྲིག་བྱེད་དེ་འདུག་ཀ་ཀ་ཡི། राम्रो भयो, कलिलो होइन यो? कति? 70। ए, ठिकै रहेछ। हिजो माथि मैले 50 रुपियाँमा ल्याएँ। ए, पैसा। कसको? अघिल्लो, अघिल्लो। टिभीको अगाडि राखिदिन्छु ल। ལ་དེ་ངས་བཙལ། ཅུང་ཅུང་། ཡང་བཅིངས་པ་དང་དོ། ང་ད་དེ་བུ་དེ་དང་མགོ་ན་ཡི་དེ་མེད། ག་ཚོད་ལ་བཅིངས་པ་ཕྱི་ལོགས་བཏང་ལ། ངས་ཁྱོད་ལ་བཅིངས་པ་ཕྱི་ལོགས་བཏང་ལ་མ་སོང་། ད་ངས་སྡུག་ཅག་སྤུ་གུ། སྐད་ཆ་ཅི་ཉན་གི་མ་རེད་ད། དེ་མ་ཁ་རབ་བྱེད་མེད། སང་ན། ཀྲོག་ཀོ་འདུག་ས། ཧི་ནི་མུ་དེ་དེ་ཟེར་ན། སན་ཌེ། ནང་དྲི་མ་ཧ་དེ། གཅིན་པ་གི། སོང་ད་ཁྱེད་ཀྱིས་གཅིན་པ་བཏང་ད། ང་གཏོང་གི་ཡིན་ད་ཁྱེད། གཏོང་གི་ཡིན་ད། གཅིན་པ་དེ་ཕར་ཟུར་ལ་བཏང་ད། ཨ་མ་ག་ཚོད་ལབ་ས་ཆོས་ལ། ཨ་མ་ཚོ། ངས་འདྲེ་བཙོ་ཨ་མ། मजाले गर्छ, मजा निस्किन्छ। माथिबाट पनि निस्किँदो रहेछ। ཨ་ཡ། ད་རེས་ཨམ་ཆི་ཨེ་འདྲ་ཚེ་བ་དུ་ཀུན་ཆོས་གསུམ་ལ་ཙམ་པོ་ཤིལ་གུ་རི་ལ་ཡོད་འགྲོ་རེ་ཤི་མེ། འདི་ཛ་ཡ་ལ་དེ་ནི་ཁྲིག་ཏོ་རེད། ཨོ། འགྲིག་གི་རེད། ཨོ་ཛ་ཡ་ཅི་གང་ཅིག་ཉ་འགྲིག་གི་རེད། སི་པན་བླུག་ཡ་ཡོད་མ་རེད་ད་ཨ་མ། ཨ་ཡེ་ཚྭ་ཨ་ལི་ག་དེ་ཨ་ལོ། འདི་ཀ་ཁ་ར་ལ་ཚྭ་ཏིས་བཏོན་ཚར་ན་ཞིམ་པོ་རེད་ནི་ར། ཨ་ནི། ཨ་མ་དགོང་དག་ཡིན་གཅིག་མིན་གཅིག་ཛ་ཡ་ཉལ་རོགས་བྱེད་ཨ། གང་ཅི་ལ་སང་ཉིན་ཡང་མོ་ཅིག་ཨེག་ཛམ་ཡོད་རེད་ཨོ། फेरि यसको एक्जाम हजुर पढ्नुपर्छ। भोलिको ག་རེ་ཨེག་ཛམ་ཡོད་ན་ཡང་ད་རིང་དགོང་དག་ཊུ་ཤན་ལ་སྦྱང་དགོས་མ་མོ་ད་ལྟ་མ་ཉལ་ན། ཚོུད་6་པ་ཆུ་ཊི་ཆགས་ཀྱི་ཚོུད་4་པ་ཊུ་ཤན་ལ། ད་ལྟ་ཚོུད་12། 12་ཚུར་ཁྱེར་ལ་ཡང་ཚོུད་དང་པོ་ལ་ང་ཚོ་ཕར་འགྲོ་ར་ནི། ངས་གནས་འགྲོ་ག་ཚོད་འདུག་འདུག 12་ལ་ཆུ་ཚོད་རེ་ལས་རོགས་མེད་དེ་དགོས་ཡ། དེ་རིང་ལ་རིན་པོ་ཆེ་གོ་ཚོགས་པ་ཚོགས་ཤེས་རོགས་ཚ། ཆུ་ཚོད་དང་པོ་ལ་མ་རེད། ཨོ། ཨོ། འོ་ཕྱིན་ད་ཛ་ཡ་ལ་མགྱོགས་པོ་མགྱོགས་པོ། 12་ནས་དང་པོ་བར་དུ་བར་འདི་ཟེར། 12་དང་པོ་ལ་སོ། ཛ་ཡ་ཚུར་ལ་ཡ་ནི་ང་ཚོ་ཁ་ལག་ཞུ་ལ་ཟ་ན་འགྲིག་གི་རེད་ནི་ལ་ལ་ཕྱིན། ཨ་ནི་དང་པོ་ཕར་འགྲོ་ཤག་ར་གི། འོ་ལ་ལ་ཕྱིན་མེ། ཛ་ཡ་ལ་ཡང་ཛ་ཡ་གི་སང་ཉིན་ཛ་ཡ་ཡིག་ཚད་ཡོད་རེད་མེ། ཨ་ནི་ད་རིང་ད་ཡིན་གཅིག་མིན་གཅིག་ཊུ་ཤན་བཏང་དགོས་རེད་མེ། ག་ཅི་ལ་ན་ད་མོ་ཡིག་ཚད་སྦྱང་དགོས་ར་ཨ་ནི་རྙེད་དགོས་རེད་ཡིན་གཅིག་མིན་གཅིག་མེ། ང་ཨ་ཀྱུ་ལ་རོགས་པ་བྱས་ནས་ང་ཕར་འགྲོ་ཡ་ཡིན་པ་ག་ལ་གི་རེད། མ་གང་དགོན་པ་འགྲོ་ཡ་ཡིན་པ། ཛ་ཡ་དེ། མགྱོགས་པོ་མགྱོགས་པོ་རྙེད་མི་འགྲོ་ན་མ་ཤི་མེ། མ་ཆི། ཝའོ་ཚར་ལོ་ཚར་ད་ཀ་ཀ་ར་ཅིག་ཟ་གི། དེ་རིང་གནམ་གཤིས་ཚ་བ། གནམ་གཤིས་ཚ་བ་ལ་མ། ཀ་ཀ་ར་དེ་འདྲ་ཟ་ཡ་ར་ད་ཞིམ་པོ། बदमास आसु इदि तिङ दुआ। ཨ་ནི་ཨ་རམ་ཅི་ནི་རྩེད་མོ་རྩེ་ཨ། ཡ་ཡ་ཡ། Come on. ཤོ་ཨ་སུ་ཟ་ལ་ཤོ་མགྱོགས་པོ་བོལ་གཡུག་གི་གཡུག་གི་དེ་ཤོ། Good. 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 Yo. ཡ། Yo. Yo. Ho. Whoa. Wow. Bang. ཁྱི་ཐ་ཆུ་ཤ། ཨ་རེ་པ་པ། ད་ང་ཚོ་ང་ཐོན་གྱི་ཡོད། ག་པར་ཐོན་གྱི་ཡོད་ལབ་ན་ཛ་ཡ་ལེན་ག་འགྲོ་གི་ཡོད་ལབ་ནས། ཨ་ནི་ཨ་མ་དང་ཁོང་ཚང་མ་བསྡད་བསྡད་ཡོད་རེད་ར། ང་ཛ་ཡ་ལེན་ནས་སླེབས། ཨ་ནི་དེ་ནས་ཨ་ཀྱི་ལ་དང་ང་ཚོ་ནི་དགོན་པ་འགྲོ་ཡ་ཡིན་པ། པེ་ནི་ཕ་ནི་སླེབས་ཀྱི་འདུག་མེད། པེ་ནི་རྣམས་འགྲོ་ཡ་ཡིན་པ། སྟོན་ཆོག་ར་ཨ་ནི་ལ་ཛ་ཡ། ད་སྟོན་ཆོག་པ་ནི་ང་ཁྲིད་དེ་ཡོད། ལེ། སྟོན་ཆོག་པ་ནི་ང་ཁྲིད་དེ་ཡོད། ཨ་པོག་རེ་ཨ་པོག་རེ། ཨ་ལེ། སྟོན་ཆོག་ལ། ཛ་ཡ་ཕར་བཞག་ལེ་ཇུས། ད་མ་ལ་གི་ཉན་མ་ཤི། ཨོ་བའི་ཀ་ཆུ་དང་གིར་ད། ན་སྟོན་ཆོག་བའི། པེ་ནི་ལེས་ད་བུ་ཁྲིད་འགྲོ། ཨ་ཕའི་ཇུས་ཕར་བཞག་ཕར་བཞག་ད་ཨ་སུའི་ཉོས་ཇུས་ཉོས། ཨོ་ད་ཨོ་ཨོ་ད། ཨོ། ཡ་ཛ་ཡ་ཁྲིད་ད་ནང་འགྲོ་གི། ཨོ་ཆུང་ཆུང་ཡོད་རེད་ཆུང་ཆུང་། པེ་ནི་म त गयो, अफिस जानुपर्छ नि। म गुम्बा जानुपर्छ। དོག་ལོ་ཅན་ཅི་ད་ཟ་ཡ། ཨེ། ཨེ་མི་ཆོམ་པོ། བསྟན་འཛིན་ལམ་པོ། ད་ང་ཚོ་ཨ་ཀི་ལ་དང་སྤུ་གུ་བསྟན་འཛིན་ལམ་པོ་ང་ཚོ་འགྲོ་བསྡད་ཡོད་དགོན་པ། ཨ་ཡ་ཐེང་གི་ཆུ་ད། ཡ་ད་ང་ཚོ་དེ་དགོན་པ་སླེབས་ས་སོང་ར། ཨོ་ཡ་ད་ང་ཚོ་དེ་དགོན་པ་སླེབས་ས་སོང་། བླ་མ་བཀྲ་ཤིས་བདེ་ལེགས། ནང་ལོགས་ལ་ཚོགས་པ་ཚུགས་བསྡད་འདུག་ར། ཨ་ནི། ད་ལྟ་དུས་ཚོད་འགོར་ས་རེད། ཨ་ནི་ཨེ་ན་ཨོ་ཕིས་ལ་ད་དེས། ཨ་ནི་ཨེ་ན་བླ་མ། དེ་ཚོ་ལ་མོ་ཁ་ལངས་ས་དོ་ཨ་ནི་ཡ། ཧ་ཡོ་ཡ་ཀྱ་སི་ཏར་ལེ་སོ་ཧམ་བོ། ད་དེས་ཨོ་ཕིས་ལ་བསྡད་ཀྱི་ཡིན་ད་ཁ་ཅིག་ལ་ན། ཚོགས་པ་ཚུགས་དེ་ད་ད་ན་ཚོགས་པ་གྲོལ་མི་འདུག་ང་སྐད་ཆ་གཉིས་ནི་མེད། སྐད་ཆ་གཅིག་འདི་རང་གཉིས་ནི་རི་པིཊ་བྱེད་ཤོག་མེད། ཉོབ་ཀྱི་ཡོད་ས་མེད། ཨོ་གསོལ་ཇ་བྱེད་གསོལ་ཇ། ཆ་བེ་ཇ་དགོན་པ་གི་ཆ་བེ་ཇ། ཆ་བེ་ཇ་ཡོད་ཤིང་མོ། ཨེ་པོལ། ཟ་རེད་ལ་འདི་ཧ་གོ་ར་འདི་ར། ཨོ་ཨུ་ཡན་མུ་ཁུ་ལེ་གེ་ན་ཚོ་པར་ཚང་མ་ནང་ལོགས་བླུག་ཡ་མ་རེད་ད། ཟ་རེད་ལ་འདི་ལབ་དགོས་མ་ར། ཨ་མ་མ་ཙི་ཙི་སོ་ཆེན་པོ་ཅིག་རྒྱག་འདུག་བསྟན་ད། ཨ་མ་མ་སོ་ཆེ་ཡ་ལ་འདི་སོ་ག་འདྲ་ཆེན་པོ་རྒྱག་འདུག་ད་ད། ཞིམ་པོ། ཟ་ཟ་ལ། ཁོང་ཁྲོ་ཡོད་དེ་ཡ། ང་རང་ནང་གི་དགོན་པ་ཡང་འགྲོ་མེད། འདི་རང་ད་ད། ཚའོ་དང་ཨ་སོ་ག་རེ་བྱེད་ཀྱི་ཡོད། ཨ་སོ་དང་ཚའོ་ག་རེ་བྱེད་དེ་ཡོད། ཨེ་པལ་ཟ་དེ་ཡོད་རེད་ང་ཚོ་ལབ་ར། ཨའི། Daddy's little pilot. ཨེ་དེ་རིང་ངས་སྤྲད་གོ་ཁྱེད་ཁ་ཐམ་ཁ་ག་ཟ་ད། མ་མ། ཁྱེད་རང་ག་ཅིག་ཁ་དེ་ཟ་ད་ངས་ཡ་ཅིག་མ་རེད་ཁྱེད་རང་ག་ཅིག་ཨ་མ་མ་མ། ཅི་ཨ་ཙེ་ཨ་མ་བོ་རེ་ཨ་མ་བོ། ཆ་ཡོད་ཤིང་གོ་མེ་ཐམ་ཅིག་གོ་ཡོད། ཆེ་ཐུང་མེ། ཐུང་གེ། ནས་ད། ཁྱེད་རིན་པོ་ཆེ་མ་སླེབས་ནས་ལ་ང་ཚོ་བྱ་ཐབས་ཀྱི་བྱ་དེ་ཚང་མ་རྫོགས་ཚར་མེད། བྱ་ཡོད་ཞེས་པ་ཐུགས་རྗེ་ཐུགས་རྗེ་ཞིག་མེད། ཨོ་ཡ་ད་དེ་གི་བྱུང་། ད་ང་ཚོ་དེ་ནས་ཡང་ཁྱེད་རིན་པོ་ཆེ་སར་འགྲོ་བསྡད་ཡོད་ར། དགོན་པ། གནམ་གཤིས་ག་འདྲ་ཡག་པོ་འདུག་དགོན་པ། ཧ། བཀྲ་ཤིས་བདེ་ལེགས། མི་ཆུང་ཆུང་ད་ལོ་གཅིག་ཟིན་ཚར། ཡ་ཡ། ཤི་ཁོ་དྲན་ད་ད། ནོ་བསྟན་འཛིན་ལོ་མ་དེ་འདྲ་བྱེད་ཀྱི་མ་རེད། དེ་ནི་ཡང་དག་པར་རྫོགས་པའི་སངས་རྒྱས། ཤར་བ་དང་བ་དང་ལོ་ལོ་ཞེས་སོ། མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག་ཡན་ལག་དྲུག་ཅུ་ཟུང་གི་དང་ཡིད་བཞིན་ཟེར་བ་དང་། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག་ལུས་ལ་ཆོས་གོས་གསུམ་གྱི་བཀྲ་ཤིས་ཤོག་ངག་ལ་སྡིག་སྒྲིབ་གསུམ་གྱི་བཀྲ་ཤིས་ཤོག་སེམས་ལ་མུན་པ་མེད་ཀྱི་བཀྲ་ཤིས་ཤོག་སྐུ་ལ་མི་འགྱུར་བཀྲ་ཤིས་ཤོག་ཡི་དམ་མོ་ཡི་དུ་པོ་ཡི་དུ་དེ་ག་ད་ད་ག་ད་ཧ་ཡ་མ་ད་ད་ག་ད་ད་ད་ཡ་མ་ད་མ་ཡ་མ་ད་ད་མ་ཡི་དམ་མོ་ཡི་དུ་ཡ་ཡ་ཚ། ནོ་དེ་འདྲ་ལ་མ་ཉོ་ཉོ་ཉོ། མ་རེད་ར་དེ་ཚོ། མི་འགྱུར་ལྷུན་པོ་སྐུ་ཡི་གྲོང་ཁྱེར་ཀྱང་། ཡན་ལག་60་གསུང་གི་སྒྲ་སྐད་ཀྱང་། མཐའ་དང་མཐར་ཐུག་འགྲོ་བའི་གེགས་ཀྱང་། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག། ཚེ་རིང་བར་ཤོག། ནད་མེད་པར་ཤོག། ལོ་མང་པོ་ལོ་མང་པོ། ཨ་ཡེ། ཨ་ཡེ། ཁོ་དྲ་ནི། ལགས་སོ། ཐུགས་རྗེ་ཆེ། ངུ་མ་རེད་ག་འདྲ། སེམས་ཅན་བློན་པོ། Why you are crying? ལགས་སོ་བླ་མ་ཐུགས་རྗེ། ད་ད། ངུ་ད་ད་མིག་ཆུ་ད་ད་དེ། འགྲོ་ག་འདྲ་ཡག་པོ་བྱས་ས། ཞོ་གང་གི་ནས་ཁྱེད་ར་དེ་མ་ཕེ་དེ་དུ་མེད། དེ་མ་ཅིག་ཡག་པོ་བྱས་ད་ད་ཨ་ནི་ཁྱེད་ར། ཨ་ཕུ་སི་མ། ཨོ་ཁེ་ཡ། ད་ང་ཚོ་ནང་སླེབས་ཚར་སོང་། བསྟན་འཛིན་བློན་པོ་ཉལ་ས་དེ་མེད། ཧེ་ལོ་ཨ་མ། ཁྱེད་ཚོ་ཚང་མ་ཨ་ལོ་ཅིག་རྒྱག་ཨ་ནི། ཡག་པོ་ཆགས། ཁ་ཡི་ཟ་ཡ། སུ་ཐོ། སབ་ཅི། ཝའོ་ཟ་ཡ་ཉལ་ས་དུ་དཔེ་ཡག་པོ་ཆགས་འདུག་མེད། ང་ད་སེམས་ཁྲལ་གྱི་ཟ་ཡ་ཉལ་ཡོད་མ་རེད་བསམ་སོང་མེད། ཊེན་ཤན་ཆགས་ས་ར། ཨོ་ཡ་ད་གྲོགས་པོ་ཚོ་དང་པོ་ཁ་ལག་ཟ་གི་ཡིན། དེ་བཞིན་བློན་པོ་གི་སྐྲ་གཏུབ་པའི་དེ་ཚང་མ་བྱེད་ཀྱི་ཡིན་ད། ཨ་མ་ཌིས་ཊརབ་བོ་ནི་མ་ཟ་ནོ། ད་ཁ་ལག་ཟ་ཡིན་ད། ང་དང་ང་ད་ཞེ་དྲག་ཉལ་དགའ་གི་མེད་མེད། ང་ཨ་མ་དང་། ང་ཚོ་ད་ལྟ་རང་ལས་ད་ཁ་ལག་ཟ་གི་ཡིན་ད་གྲོགས་པོ་ཚོ། ཞིམ་པོ་ཆགས་ཁ་ལག་ཨ་ནི་ད་ནི་ཡང་ཅི་མ་དེ་ལ་ཡང་ང་ཚོ་གཅིག་འགྲོ་ཡོད། ཆུ་གི་ང་ཚོ་འགྲོ་ཡིན་པ་ནི། འོ་ད། ཨ་མ་ང་ཚོ་ཨ་ཁེ་སང་ང་ཚོ་འགྲོ་རེད། སྤུ་གུ་དེ་ཚོ་ཁྱེར་ནས། ཁེ་སང་གཅིག་འགྲོ་ཐེངས་མ་གསུམ་པ་རེད། དེ་དུས་ད་ཝིན་ཊར་རེད། གངས་གངས་འགྲོ་ག་རེད་དེ་དེ་ཧོ། གངས་མིན་ས་སེ་ར་ཡིན་གྱི་རེད་ཀྱི་ཡིན་ནའི་མང་པོ་ཆ་ནས་གངས་འགྲོ་ཆགས་ཀྱི་ཡོད་ཅིག་ག་འོ་གང་ཆགས། འོ་དེ་སོ་བ་དེ་དུས། ད་དེ་ནས་ཨ་སོང་འགྲོ་མ་ལེ་ངེ་མ་ང་ཚོ་འདི་འདྲ། ལོ་ཊི་རི་པོ་ཤེ་ས་ཝ་ཤིང་མེ་ཤིན། དུ་དུ་རུ་པོ་ཤེ་ལེ། ཨ་ཤི་བ་དེ་གོ་སོ་བ་ཡི་ད་ནི། ཤི་དེ་ཏོ་ལ་ཝ་ཤིང་མེ་ཤིན་ལེ་ནུ་ག་ར། ཨ་ནི་ང་ཚོ་ཤི་ལི་གུ་རི་ལ་གཟའ་ཉི་མ་ཉི་མ་ཡིན་ན་ཅིག་མཇལ་ཡོད་ད་དེ། ཨ་ནི་ཡོ་ཅེ་པོ་སི་དོ་ཨ། བ་ཏི་དེ་དེ་བ་ཏི་ན་ག་ཡིན་ན་ཅིག་འོ་དེ་ཡོད་ཅེ་པོ་སི་དོ་ཨ། འོ་དེ་ཕ་ཆོས་དེ་ལ་ཡུ་ས་ཡོད་རེད་གི་འབྲུག་པ་དེ་ཚོ་དེ་ཨ་མ་ག་དུས་གཟའ་ཉི་མ་ལ་ཆད་གི་མ་རེད་ཡོ། བསྟན་འཛིན་བློན་པོ། ཀོ་སྟོ་བ་ཞིག་ཡོད་ཡིན་ན། ཆེ། ཊོའི་ལེཊ་ག་རེ་ཟེར། ཨ་རེ་ཨ་བོ་ཨ་རེ་ཨ་བོ་ཀྱ་ད་མི་འུ་ཁྲེ། ཨ་ཙི། ཁོ་ཞེ་ཁྲམ་ད་ད་དེ་གང་ལ་ཞེ་ཁྲམ་གི་མཐོང་ར། ཨ་བ་བ་འུ་ཁྲེ་ར་ཡིན་ན་འུ་ཡིན་ན། ཝ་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 ཁོ་རང་ལངས་ས་ད་ད་ཝ་ཝ་ཝ་ཨ། ར་ད་ཆེན་ཐབས། ད་ཨ་བསྟན་འཛིན་བློན་པོ་གི་སྐྲ་གཏུབ་ངས་ངས་སྐད་བཏང་ས་ཡིན། ཨ་ནི་ཨུ་ཨུ་ཡ་ན་ཕི་རི་ཨུ་ཏྲེ་ར་ན་ཅོ། ཨ་ཕེ་ཨུ་ཏྲེ་ར་ཕི་རི་ཨ་ཕེ་ན་ཏེ་ར་ས། ཨ་རེ་བ་བ་ཨ་པོ་ཆི་པ། ཡ་ད་ང་ཚོ་དེ་ནང་ལ་ཚང་མ་ང་ཚོ་ཨེ་འདྲ་ཕྱིན་བསྡད་བསྡད་ཡོད་ར། ཨ་ནི་སྐྲ་གཏུབ་ངས་སྐད་བཏང་ས་ཡིན། ཨ་ནི་སླེབས་ཀྱི་འདུག་ཤག་ཨ་ནི་ཡ་ཡ་ལངས་འཁྲབ་བསྡད་འདུག་ཨ་མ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 ་ད་ད་ད་རིང་ད་ག་ད་ཕྱིན་གོ་ཞེ་དྲག་ད། ཨ་ནི་འོ་ཡ་ད་རིང་གི་ད་བི་ལོག་དེ་ང་ད་ག་རང་བཞག་གི་ཡིན་ར། ཨ་ཚང་མ་ཡི་དགའ་ན་please like and share and subscribe བྱེད་རོགས་བྱེད། ཨ་ནི་དྲན་པ་མ་བརྗེད་ནས་ཀོ་མེན་ཊི་བྱེད། ག་རེ་དྲན་པ་མ་བརྗེད་ནས་please subscribe བྱེད་དྲན་པ་མ་བརྗེད་རོགས་བྱེད་ལབ་མེད་ག་ག་ལག་ལག་འདི་མ་ར་ར་ར་ལ། འོ་ཡ་འདི་འདྲ་བ་རེད་ག། ཨ་ནི་སང་ཉིན་གྱི་བི་ཌི་ཡོ་ལ་ཨ་ནི་ང་བསྟན་འཛིན་ལྷུན་པོ་གི་སྐྲ་ཕབ་རྒྱུ་འདི་ང་སྟོན་གྱི་ཡིན་འདུག་ར། ཨ་ནི་འོ་ཡ་ཨ་ནི་ཚང་མ་ལྟ་རོགས་བྱེད་ར། ཨ་ནི་སང་ཉིན་བསྟན་འཛིན་ལྷུན་པོ་སྐྲ་ཕབ་ནས་ག་འདྲ་ག་ཚོད་ཀྱི་ཧེན་སམ་མཐོང་གི་འདུག་ལྟ་བ་ར་ཨེ། ད་ཡར་ལངས་ཀྱི་རུ་ཡར་འཁྲབ་དགོས་ད་ད། ཨ་རེ་བ་བ།